ད་བཀྲ་ཤིས་པའི་ཉི་མ་གཅིག་རེད་འདུག་དེ་ཡག་གི་སྟོན་དབུ་འབྱེད་ཟེར་འདུག་བོད་སྐད་ལ་ཅི་ཟེར་གི་ཡོད་མི་ཤེས། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཅིག་བྲིས་ཡོད་ཀྱི་རེད་དེ། ངས་ད་ལྟ་ཅིག་སློབ་སྦྱོང་བྱེད་ཀྱི་རེད་མ་སོང་། ད་ནང་པའི་དུས་ཆེན་ཁྱད་པར་ཅན་འདི་ལ་རྫོགས་ཆེན་གླིང་ན་བཞུགས་པའི་འདུས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་དང་བྱས་ནས་ཡང་ཚིག་ཁ་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། ད་དེ་རིང་ཁ་སང་འདི་ན་ད་གནའ་སྔ་མོ་ཡང་དེ་འདྲ་བྱུང་བ་རེད། ད་ལྟ་ཡང་བྱུང་དང་འབྱུང་བཞིན་པ་རེད། རྫོགས་པ་ཆེན་པོ་ཟེར་ཡ་དེ་ཅིག་ཆོས་ལུགས་ཅིག་ལ་ངོས་འཛིན་བྱས་ནས། ད་དེ་ཅིག་རྒྱ་གར་ནས་དར་རེད་དོ། བོན་པོ་ནས་བྱུང་རེད་ཟེར་ཡ་འདྲ་བོ། ཅིག་རྒྱ་ནག་ནས་དར་རེད་ཟེར་ཡ་འདྲ་བོ། ད་ཅིག་བོད་ནས་རང་བྱུང་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཉག་གི་ཉོག་གི་ཟ་རི་ཟི་རི་མང་པོ་ཅིག་དྲ་ཐོག་ལ་འགྲོ་འདུག་གི་ཡོད་པ་འདྲ། ཚང་མས་བགྲོ་གླེང་བྱེད་མཁན་གྱིས་བྱེད། དེ་རིང་ལན་རྒྱག་མཁན་གྱིས་ལན་རྒྱབ། དྲི་བ་བཀོད་མཁན་གྱིས་དྲི་བ་བཀོད། དགག་པ་རྒྱབ་དགག་པ་རྒྱབ། ཅིག་མང་པོ་ཅིག་མཛད་འདུག་གི་ཡོད་ས་རེད། ད་ང་ཡང་ཞེ་དྲག་ཏུ་ཞོར་ཞོར་དུ་ཞིབ་ཞིབ་དྲ་བ་དང་ང་དྲ་མི་དྲ་མེད་དུས་དྲ་ཉུང་འགྲོ་གི་མེད་དུས་མཚམས་མཚམས་དེ་འདྲ་སླེབས་ཡོང་གི་འདུག་ཞུ་ཡ་ཡིན་དུས། དེར་ད་ངས་གསལ་བཤད་ཚིག་གཅིག་གཉིས་ཅིག་ཞུ་དགོས་དྲན་སོང་། དེ་ནས་ཐམས་ཅད་ཀྱིས་ཐུགས་ཁུར་མ་བསྟེན་པར་ཞུ། དེ་ནས་སྤྱིར་བཏང་རྫོགས་པ་ཆེན་པོ་ཟེར་ཡ་དེ་ང་ཡི་གི་རེད་ཟེར་ཡ་འདྲ་བོ་དང་། ཆོས་ཀྱི་རེད་ཟེར་ཡ་འདྲ་བོ་དང་། དེ་ཚོ་བཤད་རྒྱུ་ཡོད་མ་རེད་ཞུ་ཡ་ཡིན། རྫོགས་པ་ཆེན་པོ་དེ་ག་འདྲ་ཟེར་ཡོད་ཟེར་ན། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོས། རྫོགས་པ་ཆེན་པོ་ཡེ་ཤེས་བཞི་ཡི་གཟུགས། ཡོངས་སུ་དག་གོ་རྡོ་རྗེ་འཆང་ཆེན་ཏེ། འབྲས་བུ་མཐར་ཐུག་སངས་རྒྱས་ཉག་གཅིག་སྟེ་གསུངས་ནས། རྫོགས་པ་ཆེན་པོ་ཟེར་ཡ་དེ་གནས་ལུགས་ཅིག་ཡིན་པ་ཤེས་དགོས་ཀྱི་རེད། དེ་ཆོས་ལུགས་ཅིག་མ་རེད་ཟེར་དང་པོ་དེ་འདྲ་ཞིག་ཞུ་ཡ་ཡིན། གསལ་བཤད་ཞུ་ཡ་ཡིན། རྫོགས་པ་ཆེན་པོ་དེ་སུ་གཅིག་གི་བདག་པོ་མེད་བསྡད་པ་ཆེ་ལ་གནས་ལུགས་ལ་བདག་པོ་ཡོད་མ་རེད་བ། ད་རྫོགས་པ་ཆེན་པོའི་སྐབས་ནས་བཤད་ན་ཡེ་ཤེས་ཆེན་པོ་ཟེར་དགོས་རེད། ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་ན་དེ་ནས་བདེ་སྟོང་གི་ཡེ་ཤེས་ཟེར་དགོས་རེད། དབུ་མ་ཆེན་པོའི་སྐབས་ནས་བཤད་ན་སྟོང་ཉིད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་རེད། དེ་དག་ཐམས་ཅད་ཆོས་ལུགས་ཅིག་མ་རེད་ཟེར། ང་ཆོས་རྩོད་པ་རྒྱག་འདུག་ས་ཅིག་མ་རེད་ཟེར་ཞུ་གི་ཡིན། འོ་དེ་ནས་རྫོགས་པ་ཆེན་པོ་ཟེར་མཁན་དེ་ད་རྫོགས་པ་ཆེན་པོ་ཤེས་མཁན་ཚོ་གིས་རྫོགས་པ་ཆེན་པོའི་དོན་དེ་ཧ་མ་གོ། སྔ་རྒོལ་གྱིས་ཧ་མ་གོ། ཕྱི་རྒོལ་གྱིས་ཧ་མ་གོ། གནའ་སྔ་མོ་བོད་ལ་གཏམ་དཔེ་ཅིག་ཡོད་རེད། དེ་ནས་སྤྲང་པོ་གཉིས་དེ་ནས་ཚོང་ཁང་ཅིག་འགྲོ་འགྲོ་དུས་གཅིག་གིས་འདི་སྤར་ཐང་རེད་ཟེར། དེ་གི་གཅིག་གིས་འདི་འཇའ་ཐང་རེད་ཟེར། ཁོ་གཉིས་རྩོད་པ་རྒྱབ། རྩོད་པ་རྒྱབ་ལས་མ་ཚད་ཁོ་གཉིས་ཅི་ཟེར་ཁུ་སུ་རེ་བ་རྒྱབ་རེས་ཟེར་ཡོད་ས་རེད། དེ་འདྲ་ཟེར་རྩོད་པ་རྒྱབ་དུས་དེ་དོན་ངོ་མ་ལ་སྤར་ཐང་ཡང་མ་རེད། འཇའ་ཐང་ཡང་མ་རེད། དེ་འདྲ་བོ་དཔེ་དེ་འདྲ་བོ་ཅིག་ལ་ཆགས་བསྡད་ཡོད་པ་རེད། སྔ་རྒོལ་གྱིས་རྫོགས་པ་ཆེན་པོ་ཤེས་ཀྱི་མེད། ཕྱི་རྒོལ་གྱིས་རྫོགས་པ་ཆེན་པོ་ཤེས་ཀྱི་མེད། དོན་དམ་པའི་རྫོགས་པ་ཆེན་པོ་ཟེར་རྒྱུ་དེ་ག་འདྲ་ཅིག་ཡིན་ཧ་མ་གོ་ན། དེ་ནི་རི་བོང་རྭ་མེད་བཞིན་དུ་རི་བོང་རྭ་དེ་ཐུང་ཐུང་རེད་རིང་པོ་རེད་ཟེར་རྩོད་པ་རྒྱབ་པ་དང་ཁྱད་པར་རྩ་བ་ཉིད་ནས་མེད་པ་ཅིག་ཆགས་བསྡད་ཡོད་པ་རེད། དེ་རྫོགས་པ་ཆེན་པོ་ཟེར་ཡ་དེ་བོན་པོ་ན་ཡོད་ཆོག་གི་རེད། དེ་རྒྱ་ནག་ན་ཡོད་ཆོག་གི་རེད། རྒྱ་གར་ན་ཡོད་ཆོག་གི་རེད། བོད་ན་ཡོད་ཆོག་གི་རེད། ཁ་ཆེ་ཡུལ་ན་ཡོད་ཆོག་གི་རེད། མདོར་ན་འཛམ་བུ་གླིང་ཆོས་ལུགས་ག་འདྲ་ག་འདྲ་ཅིག་གི་ནང་རྫོགས་པ་ཆེན་པོ་ཟེར་ཡ་གནས་ལུགས་དེ་ཡོད་ཆོག་གི་རེད་བ། དེ་ཡོད་མི་ཆོག་ཟེར། མདོར་ན་འབའ་འབུ་སྲོག་ཆགས་ཡན་ཆད་ལ་རྫོགས་པ་ཆེན་པོ་དེ་ཡོད་ཆོག་གི་རེད། དེ་རྫོགས་པ་ཆེན་པོ་ཟེར་ཡ་དེ་གནས་ལུགས་ཅིག་ཡིན་དུས་དེ་རྟོགས་མ་རྟོགས་ཟེར་ཡ་དེ་ད་ཁ་ཚོན་བྱེད་ཡ་དེ་དཀའ་ལས་ཁག་པོ་ཅིག་རེད་བསྡད་ཡོད་རེད། གང་ཟག་གི་ཆོས་གང་ཡང་གཟུང་བར་མི་བྱའོ། བཟུང་ན་ཉམས་པར་འགྱུར་ཏ་རེ་ཟེར་ནས་སྟོན་པ་ཤཱཀྱ་ཐུབ་པས་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་ཡིན་དུས། རྫོགས་པ་ཆེན་པོ་ཟེར་ཡ་དེ་གནས་ལུགས་ཅིག་རེད། དེ་རྟོགས་སོང་ན་རྫོགས་ཆེན་པ་ཟེར་དགོས་རེད། དེ་མ་རྟོགས་ན་སྔ་འགྱུར་རྙིང་མ་ཡིན་མ་ཡིན་ཡོད་མ་རེད། རྫོགས་ཆེན་པའི་གྲས་ལ་འགྲོ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་དེ་བོན་པོ་ནང་ལ་ཡོད་ཆོག་གི་རེད། ཁ་ཆེ་ནང་ལ་ཡོད་ཆོག་གི་རེད། ཡེ་ཤུ་ནང་ལ་ཡོད་ཆོག་གི་རེད། འདི་ཧིན་དུ་གི་ཆོས་ལུགས་ནང་ལ་ཡོད་ཆོག་གི་རེད། གྲངས་ཅན་པའི་ཆོས་ལུགས་ནང་ལ་ཡོད་ཆོག་གི་རེད། གཅེར་བུ་པའི་ཆོས་ལུགས་ནང་ལ་ཡོད་ཆོག་གི་རེད། དེ་ཡོད་འཇར་པན་པའི་ཆོས་ལུགས་ནང་ལ་ཡོད་ཆོག་གི་རེད། དེ་ཡོད་མ་ཆོག་པ་ཅིག་རྩ་བ་ཉིད་ནས་མ་རེད། དེ་བུ་སུ་ཐོག་པོ་ཅིག་གང་ཡང་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་མདོར་བསྡུས་ན་རྫོགས་པ་ཆེན་པོ་ཟེར་ཡ་དེ་གནས་ལུགས་ཅིག་རེད་མ་གཏོགས་ཆོས་ལུགས་ཅིག་མིན་པ་དེ་ཧ་གོ་ཚར་བའི་གཞུག་གུ་ལ། དེ་ནི་རྩོད་པ་ཐམས་ཅད་ཆོས་ཕྱོགས་སུ་ཞི་བ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་མང་པོ་ཞུ་གི་མེད། མདོར་བསྡུས་བསྡུས་ཀྱི་སྒོ་ནས་ཚིག་ཁ་ཤས་ཤིག་ཞུས་བཞག་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཁྱེན་མཁན་ཚོ་གིས་མཁྱེན་འགྲོ་གི་རེད། དེ་ནི་མ་མཁྱེན་མཁན་ཚོ་ལ་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་ཤེས། ད་ལྟ་ཡང་མི་ཤེས། མ་འོངས་པ་ལ་ཤེས་པར་མི་འགྱུར་རོ་ཟེར་གསུངས་པ་ནང་བཞིན་གྱི་གོ་བརྡ་སྤྲད་ས་མེད་རེད། མཁྱེན་མཁན་ཅིག་གིས་དེ་མཁྱེན་འགྲོ་གི་རེད། ཐུགས་རྗེ་ཆེ། ད་ཚར་སོང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཞུ་ས་དེ་ཧྲང་ཧའེ་ནས་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན།